རིག་པ་དེ་གཅིག་དེ་རེད། དོན་དུ་མིང་ཁོ་རང་ལ་སྤྱི་ལ་ཟབ་ལྷག་རྒྱས་པ་རེད་དེ། ཟབ་ལྷག་རྒྱས་ནས་མར་དོན་དེ་སྐྱོ་དེ་རེད། བྱས་ཙང་ཟབ་ལྷག་ཅན་གྱི་རྟ་ཕོ་ཟེར་དུས་ཟབ་ལྷག་ཅན་དེ་ཆུ་རྩྭ་དེ་བྱས། དེ་ནས་ས་བ་ས་བཅུད་ཀྱི་ལྷད་མེད་ཆས་སུ་སྤྲས་ཡག་དེ་དེ་རེད། ཆུ་རྩྭ་རེད་དེ། ཆུ་རྩྭ་ཟེར་སོ་མུ་ཟི་སེར་པོ་རེད། ས་བཅུད་དེ་མུ་ཟི་རེད། མུ་ཟི་སེར་པོ་བྱས། སྟག་ཤམ་ཅན་གྱི་དཔའ་བོ་བྱས། སྟག་ཤམ་ཅན་ཟེར་ན་སྔོ་སྟག་ཤ་རེད། སྟག་ཤ་བྱས། སྐུ་ལ་དུམ་རུ་མཆོག་མ་གསོལ་བྱས་པ། དེ་ནས་དུམ་རུ་དེ་དུམ་གྲི་དེ་བྱས། ཤི་ལ་ཛ་ཧུའི་གི་མཚོན་ཆ་ཐོགས་པ་བྱས། ཤི་ལ་ཛ་ཧུ་ཟེར་ན་དེ་རེད། དྲག་ཤུལ་རེད། དྲག་ཤུལ་ཐོགས། རི་དྭགས་ལྟེ་བའི་རོ་དུ་གསོལ་བྱས་པ། རི་དྭགས་ལྟེ་བ་དེ་གླ་རྩི་རེད། ཁ་ཡེར་ཅན་དེ་ད་གིན་གོང་ལ་ཡར་ཐོན་སོང་། ཁ་ཡེར་ཅན་དེ་ཁྱི་ལ་ཝ་རི་དེ་སྟོད་ཆ་དེ་རེད། དེ་འདྲ་ཅན་གྱི་བང་དང་བཅས། མི་ལ་ཐོད་ཁྲ་ཟེར་དེའི་ནང་ལོགས་ལ་ཡ་ཡིན་ན། མི་ལ་ཐོད་ཁྲ་དེ་དེ་རེད། བིག་པན་རེད། བིག་པན་ནི་གོག་རྟགས་མ་རེད། མི་ལ་ཐོད་ཁྲ་དེ་ང་ཚོ་མཚོ་སྔོན་དེ་རེད། དོན་དུ་མཚོ་སྔོན་པོ་ཡོད་པ། འོ་མཚོ་སྔོན་རེད་ལ་ཐོད་ཁྲ་མཚོ་སྔོན་རེད་བ། མི་ལ་གྲུ་དེ་དང་ལྡན་པ་ཟེར་འོ་དེ་སྐད་དེ་རེད། དེའི་གི་ནང་ལོགས་ལ་ཡ་ཡིན་ན་དཔེར་ན། དེའི་གི་ནང་ལོགས་ལ་ཡ་ད་བ་དེ་ལ་ཡ་ཡིན་ན་འབྲུག་སྒྲ་བྱུང་ན་བ་ཆུས་འདྲེན་ཟེར་ད་ལྟ། ཕྱུག་པའི་སྤང་ནས་ཨ་ནི་ཤོ་ཐོར་དང་ཟེར་འདི་སྐད་དེ། དཔེར་ན་འབྲུག་སྒྲ་བྱུང་བ་དེ་ག་རེ་ཟེར་ན་དུར་བྱིད་རེད། ཁོ་རང་གི་ཡིན་ན་དཔེར་ན། ཨ་ནི་བ་ཆུས་འདྲེན་དང་བ་ཆུ་དེ་ག་རེ་ཟེར་ན་བ་མ་ས་གི་ཆུ་རེད། འོ་འདི་སྐད་དེ་བྱས་ཏེ་དེ་ནི་ག་རེ་ཟེར་ན་དེ་གཉིས་མཉམ་དུ་སྦྱར་ཏེ་ཞི་གནས་ཀྱི་ཕྱི་ཆུ་རེག་པ་བདེ་བྱེད་ཟེར་འོ་དེ་སྐད་དེ་རེད། ད་འབྲུམ་པའི་རིགས་དང་དེ་སྐད་དེ་རེད། དེ་ལ་ཡ་ཡིན་ན་དཔེར་ན་དེ་ནི་རེག་དུག་དང་རེག་དུག་ལ་ར་བྲག་རེད་བ། ཨ་ནི་ར་བྲག་གི་སྦྱར་ནས་བྱུག་ཡག་ད་དེ་སྐད་དེ། སྤྱིར་བཏང་གི་ཁོང་དུ་བསྟེན་ཡག་དེ་ཉུང་ཉུང་མང་ཆེ་ནི་ཕྱི་ཆུ་རེད། ག་ཟེར་ན་དེའི་བུ་ལ་ཡ་དེ་སྐད་དེ་གི་སྨན་གྱི་འཇུ་བའི་ནང་ལོགས་ལ་ཡ་དུག་ཤེད་ཆེན་པོ་ཡོད་པ་ད་དེ་སྐད་དེ། རེད། ཁོ་རེ་ལ་གཙོ་བོ་ཕྱི་ཆུ་རང་བསྟེན་ཡོད་རེད། 119་པ་དེ་རྨ་སྨན་ད་དེ་རྨ་ཡི་སྨན་ལས་པ་རེད། ད་མ་ང་ཚོ་དེ་གི་ནང་ལོགས་ནས་ཀྱི་རྨ་སྨན་དེ་ཨ་བ་རྒྱ་སྦྱོར་ཟེར་ཡག་དེ་ཡིན་ན་དཔེར་ན་སྟག་ཤ་ཧོང་ལེན་གོ་ཁྲུས་སྤྱི་ཤུར་དང་ཟེར། དེ་ཡི་སྟག་ཤ་བྱས་ཧོང་ལེན་བྱས་གོ་ཁྲུས་དེ་སེར་པོ་གོ་ཁྲུས། ང་ཚོ་ནོ་བག་གི་སེར་པོ་གོ་ཁྲུས་དེ་མ་རེད། ཤིང་ནགས་རམ་ཤིང་མ་དུམ་ལ་ཡོད་པའི་གི་དུམ་གོ་ཁྲུས་ཟེར་ཡག་དུམ་བུ་དེ་རེད། དེ་རྨ་སྨན་རང་རེད་པ། དེ་མ་ལ་རྩ་བ་སེར་པོ་སེར་རྐྱང་བྱེད་རྒྱུ་བ་དེ། རྒྱུན་ལྡན་མང་དམངས་ཁྲོད་ལས་ད་ག་བཏང་གི་རེད། དེ་རྨ་སྨན་བྱེད་ཀྱི་འདུག་ག་དེ་གས་དེ་དེ་ནས་སྤྱི་ཤུར་དེ་སྟབས་སེང་དེ་རེད། རྩིབ་ཤུན་ཟེར། ནམ་རྒྱུན་རྩིབ་ཤུན་རྩིབ་ཤུན་ཟེར་རོ། འཁོར་མ་ཡུ་གུ་ཤིང་དང་བྲག་བརྐོས་པ། ཡུ་གུ་ཤིང་དེ་ཡུ་གུ་ཤིང་དཀར་པོ་དེ་རེད། ཡུ་གུ་ཤིང་གི་རྨ་སྦྱོར་དུག་རྫས་ཟེར་ད་ག་རོ་བ། དེ་ནས་ཨ་བ་དྲི་ད་ས་འཛིན་སྨན་སྣ་བརྒྱད་ཟེར་དུས་དེ་ཨ་བ་དེ་རྩྭ་ཨ་བ་དེ་བྱས། དྲི་ད་ས་འཛིན་བྱས་སྨན་སྣ་བརྒྱད། དེ་རྣམས་ཐུན་རྫས་རེ་རེའི་ཚད་ཡིན་ཟེར། དེ་ནི་གླ་རྩི་དུམ་གྲིས་ཁ་ཚར་འདེབས། ཡུ་ཁན་ཟེར་ཡུ་གུ་ཤིང་གི་ཁན་ད་སྲན་མ་ཙམ་གྱི་རིལ་བུ་བྲིས་ཟེར། རོ་ལྕགས་གསོ་ཞིང་ཤ་རོ་གཅོད་པའི་མཆོག་ཤེའུ་གསོ་ཞིང་རྨ་རྣམས་རང་འབྱོར་བྱེད། ཕྱི་ནས་འདེབས་ཤིང་ནང་དུ་གཏོང་བ་ཡིན། རོ་ལྕགས་གསོ་ན་སྨན་རྟ་སྤྱི་ཤུར་བསྐུ་ཟེར། དེ་ནི་སྟབས་སེང་གི་ཁུ་བའི་གི་བེད་སྤྱོད་གཏོང་། སྣག་ཚད་ཅན་ལ་ཨ་ནི་སྨན་རྟ་ཆོས་འཁོར་གྱི་བྱ་ཞོ་ཟེར། ཤ་རོ་གཅོད་པའི་མན་ངག་ཁྱད་པར་སྨན་ལ་ཡང་དཀར་གོང་སྲིན་ཅན་ཐུན་གསུམ་གཙོ་བོ་ལ། སྟག་ཤ་སྡོང་རོས་དོམ་གྱི་མཁྲིས་པ་དང་བཅས། ཚ་ལ་ཡུ་གུ་ཤིང་གི་སོགས་པ་ཡིས། འཁོར་མ་ཆུ་རྩ་ཡུང་བ་དགའ་སྐྱེ། ཆུ་རྩ་བཅས་ཡུང་བ་དེ་དགའ་སེ་རེད། རྣམ་པ་བཞི། ཐུན་རེ་ཕྱེ་མ་རྩི་ཞིང་བཏགས་བྱས་ལ་ཟེར། སྐམ་འདེབས་ཤ་རོ་གཅོད་པའི་སྨན་མཆོག་ཡིན་ཟེར། ད་དེ་འདྲའི་རྨ་རྙིང་བྱས་པ་དྲག་ཡག་མེད་པའི་ཤ་རོས་གང་བསྡད་པ་དེ་འདྲ་ལ་ཨ་ནི་རྒྱུན་ལྡན་ང་ཚོ་རྨ་གསོ་བའི་ནང་ལ་སྐམ་འདེབས་ཟེར་ཡོད་པ། འོ་དེའི་སྨན་དེ་ང་ཚོ་རེད། ད་ཡིན་ཡག་བྱས་ན་སྐམ་འདེབས་བྱ་བ་དེ་ཁ་ཐུག་ལ་ཨ་ནི་མ་ཕྱེ་མ་རྦད་དེ་སྟེང་ལ་སྦྱར་ཡག་དེ་གས་དེ་དེ་བྱས། ད་བ་དེ་ལ་ཡ་དུག་སྨན་དཔའ་བོ་25་དེ་རེད། དེ་ཉེར་ལྔ་རྒྱལ་མཚན་ནང་ལོགས་ཀྱི་ད་དུག་སྨན་དཔའ་བོ་25་ཟེར། དཔའ་བོ་དཀར་སེར་ཡུང་བ་སེར་གསེར་ཏོག་སྐྱིར་ཤུན་སྐྱུ་རུ་ར། སེ་འབྲུ་པི་ལིང་བ་ཤ་ཀ་རུ་ཏ་སོག་མའི་སེར་གོས་ཤུལ་བྱེ་ཐང་ལང་ཐང་མ་རུ་ཚེ་ཧའུ་འོམ་བུ་རེ་ར་པ་བྱི་རུ་རྣམ་པར་ཀུ་ཅི་ལ་ཕག་ཁྲག་ཧོང་ལེན་བོ་ང་དཀར་བྱིའུ་ལ་བུ་བཅས་25་ཟེར། ཉུང་མའི་ཁུ་རུ་དཀར་ཞོ་ཙམ་གྱིས་འདམ་འཐག་རིལ་བུ་སྲན་ཙམ་བྲིས། གསུམ་ལྔ་བདུན་སོགས་ནད་ཚབས་བདུན། ཚ་དུག་ལས་གྱུར་སྦྱར་དུག་དང་ཤ་དུག་ཁྲག་སྐྱུར་གཡས་སེར་འཇོམས། གྲང་དུག་ལས་གྱུར་མ་ཞུ་དང་བད་དུག་ལས་གྱུར་དབུགས་སེར་འཇོམས་ཟེར། སྲིན་དུག་ལས་གྱུར་གླང་ཐབས་དང་བཅས་སྨན་དུག་སྲིན་པོའི་གཡོན་སེར་འཇོམས་ཟེར། མདོར་ན་སྦྱར་དུག་གྱུར་པའི་དུག་དངོས་དུག་ཟས་དུག་ཀུན་ལ་མཆོག་ཡུན་རིང་སྣོད་དུ་རྒྱས་པ་ན། ཐ་ནུ་བ་ཆུ་ཆང་འདུས་པའི་ཁན་ད་ཆ་བདུན། སྨན་ཆ་གཉིས་ཟེར། སྦྱར་བས་སྦྱངས་ན་མེ་ཏིང་ཐོན་ཟེར། འུག་པ་ཨ་ནི་ཆོས་སེང་ཁྱད་ཆོས་ཡིན་ཟེར། བོད་སྨན་མཁས་པ་དགུའི་གི་ཡ་གྱལ་ཞིག་རེད་ནི། གནམ་ལྕགས་འཁོར་ལོ་ཞེས་ཀྱང་ཟེར། ཞལ་ལྕེ་འགྲོ་དུས་ཨ་ནི་དུས་ནམ་ཡང་རིལ་བུ་བཅུ་དང་མ་བྲལ་ན་དུག་གི་སོགས་ལས། ཨ་ནི་དེ་ཡིན་ཟེར། དྲག་ཐོག་མེད་ཟེར། ད་ག་འདི་ཁྱེར་ཕྱིན་ན་ཨ་ནི་ག་པར་ཡིན་ནའི་གས་དེ་བྱེད་ཀྱི་མེད་ཟེར། ཞེས་ཟེར་བ་དེ་བསྡད་ས་བྱས། བྱེས་ཞེས་པ་དེ་ཕྱིན་པ་བྱས། འོ་འདུག་སེ་རེད། ཁོ་གཉིས་ཀྱིས་ད་དཔེར་ན་བསྡད་པ་ཡིན་ནའི་འདྲ། ས་ཆ་གཞན་དག་ཕྱིན་པ་ཡིན་ནའི་འདྲ། དྲིལ་བུ་དེ་ཨ་ནི་ལུས་ལ་མ་འཆང་ནས་མ་བྲལ་བ་རེད། ཨ་ནི་ཁྱེར་ན་ཨ་ནི་དུག་གི་ཉེན་ཁ་ལས་ཐར་གྱི་རེད་ཟེར་ཡ་དེ་རེད། མདུན་གྱི་དེའི་ནང་ལོགས་ནས་ཀྱི་ད་ཡུང་བ་དེ་ག་ཟེར་རེད། གཞན་དག་སྐྱོན་མི་འདུག་རེད། རེ་ར་ཅ་ཧའོ་དེ་དྲག་རྒྱ་ཧའོ་བྱས། བྱི་རུ་བྱས། རྣམ་པ་དེ་ཡུ་གུ་ཤིང་རེད། དེ་གི་ནང་ལོགས་ལ་ཡ་ཡིན་ན་དཔེར་ན་གཞན་དག་སྨན་དེ་གྱད་དེ་རྒྱུན་ལྡན་གྱི་དེ་གཅིག་པ་རེད་ཤག་ཁོ་རའི་ནང་ལོགས་ལ་གནད་འགག་ཆེ་མི་འདུག་ད་བ་དེ་ལ་ཡ་རེག་དུག་གི་སྨན་སྦྱོར་སྐོར་ལ་ཡ་ཡིན་ན་དཔལ་ལྡན་བཟོ་དཀའ་བའི་ཁྱད་ཆོས་སྲིན་མོའང་སྤྱོད་རེག་པ་བདེ་སྟེར་ནི། གསོ་རིག་རྒྱུན་འཛིན་དྲང་སྲོང་རྣམས་ལ་འདུད། མེ་ལྕེ་དད་པས་སྤྱི་བོས་མཆོད། མ་འོངས་སྙིགས་མའི་དུས་འདི་རུ། རྒྱུད་གཞུང་སྔོན་ནས་མ་གྲགས་པར། རེག་དུག་སྲིན་མོའང་ཞེས་བྱ་བ། གསོ་བར་ཁས་རློམ་སྨན་པ་འགས། ཅི་བཞིན་ཤེས་པར་མ་མཐོང་བར། བརྩེ་བས་འདིར་བྲིས་གུས་པས་ཉོན། རྒྱུ་ནི་བསིལ་ལ་སྦྱོར་བའི་ནད། ཕོ་མོ་འདུ་འཕྲོད་བཅས་པའི་དུས། ངན་སེམས་བྱས་ནས་མཚན་མར་བྱུག་དེ་ལ་རྟགས་དང་གསོ་ཐབས་གཉིས། རྟགས་ནི་མཚན་མར་འབྲུམ་ཐོར་མང་། རྨ་ནི་མེ་ལྟར་མཆེད་ཅིང་ཚ། ཆུ་སེར་དྲི་ཆེན་རྒྱུན་དུ་འཛག་སྐྲ་དང་སྨིན་མ་བྱི་བར་འགྱུར། སྨན་པ་ལ་ལས་གཉན་ཡིན་ཟེར། དུག་སྨན་སྦྱོར་བ་བཏང་ན་འཆི། དེ་ཉིད་གསོ་བའི་མན་ངག་ནི། ཨ་རུ་གསེར་ཏོག་རུ་རལ། དེ་ནས་བོང་དཀར་པ་སེར་ཡུ་བ་དང་། བསེ་རུ་ར་ཁྲག་སྦྱར་བ་བཏང་། ཕྱི་ནས་བྱུག་པའི་སྦྱོར་བ་ལ་ཟེར། ཆུ་རྩ་པ་ཡུ་ལྷ་མིའི་ཁྲག་དྲག་ཤུལ་རེ་ལྷ་མིའི་ཁྲག་ཟེར། ལན་ཚྭ་རེ་ར་ཚིལ་ཁྱི་ལ་བ་རི་བྱུག་ལོང་ཚ་བྱིན་ཤུགས་མང་དུ་གཏར། ཡང་ན་ཤོག་རྩེར་ར་ཚིལ་དང་། ནར་སྐྱེས་ལུག་མིག་སྔོན་པོ་དྲི་དུག་པ་ཟེར། བ་ཆུར་སྦྱར་ལ་གོང་བཞིན་བྱུག་པར་བྱ་ཟེར། ལྕུམ་རྩ་ཆུ་རྩ་སྔོན་བུ་བུལ་ཏོག་དང་། ར་ཁྲག་བསེ་རུ་ཆུ་སེར་སྨན་གསུམ་སྦྱར། ཆུ་སྐོལ་ལྕགས་ཀྱི་བྲབ་ལ་དག་པར་སྦྱང་། ཐ་ལུ་དུར་བྱིད་ཤེལ་ཁ་འདྲ་སྤང་བར་བྱ། དེ་ལྟར་ཤེས་མཛོད་མཁས་མཆོག་སྨན་པ་རྣམས། ཚུལ་འདི་འགྲོ་ལ་ཕན་ཕྱིར་བདག་ནས་བྲིས། བཟོ་དཀའ་མཉམ་ཉིད་རྡོ་རྗེ་རེད་ད། ཨ་ནི་དགེ་བས་རེག་དུག་ནད་ཀུན་སེལ་བར་ཤོག་རེག་དུག་གི་སྨན། ད་དེ་ནས་ཀྱི་རྒྱ་སྦྱོར་འདུས་པའི་སྦྱོར་བ་འདི་ལ་ཡང་དེ་རེད། དངུལ་ཆུ་བྱས། དངུལ་ཆུ་སྲང་གི་བྱས། རྒྱ་མཚུར་འདི་དེ་རེད། སྐྱུར་མོ་ཚ་དེ་རེད། དོན་དུ་ང་ཚོ་སྐྱུར་མོ་ཚ་སྐྱུར་མོ་ཚ་ཟེར་ཏེ། རྒྱ་མཚུར་ཆུ་བཅད་བྱས། ཟེ་ཚྭ་བཅས་མཐོང་བརྒྱུད་ཕྱག་ལེན་ལྟར་བསྲེགས་ནས་ཡར་འཕེལ་ཡར་ཁེབས་ལ་ལེགས་པར་ཆགས་པའི་གི་ཕྱེ་མ་དེར་ཟེར། འདི་དེ་ཚོ་གཉིས་འདི་རྒྱ་མཚུར་དང་ད་ལྟ་ཟེ་ཚྭ་གཉིས་བྱས་བཟོ་ཚ་རེད་ནི། བཟོས་བཞག་ན་དག་རེད། འདི་གཉིས་འདི་སྟབས་བདེ་པོ་ཡོད་རེད། ཡར་འཕེལ་བའི་ཆགས་པ་དེར་ཕག་ཚིལ་དང་ཨ་ནི་རྩམ་ཞིབ་བསྲེས་ཏེ་དེར་རིལ་བུ་སྲན་ཆུང་ཙམ་བསྒྲིལ་ནས་ཀྱི་ཐོ་རེངས་བྱ་བཏང་ཚྭ་མེད་ཀྱི་རིལ་བུ་ལྔ་རེ་སོགས་ནད་སྟོབས་ལ་དཔག་སྟེ་ཨ་ནི་ཉིན་གཉིས་གསུམ་ལྔ་བདུན་སོགས་བར་མཚམས་ལ་བཞག་ནས་གོང་བཞིན་དུ་བཏང་ན། ཨ་ནི་ཐེངས་དྲུག་བདུན་ཙམ་ནས་ནད་རོ་ཆོད་ངེས་པའི་གི་ཨ་ནི་སྦྱོར་བཅོས་སྤྱི་ལྟར་བྱས་པ་དང་། ཡང་གཉན་ཤ་གསུམ་པ་ནི་ཟེར། ཨ་ནི་ཚད་དཀར་བྱས་ཕུ་རིལ་བྱས་ལི་ཤི་བཅས་ཞིབ་བཏགས་བུ་རམ་གྱི་རིལ་བུ་སྲན་སྤོས་ཙམ་དུ་དྲིལ་ཏེ་ཐོ་རེངས་རིལ་བུ་གསུམ་བཞི་རེ་ཞག་དྲུག་བདུན་ཙམ་ཚར་ཁ་ཤས་བཤལ་ཏེ་བཤལ་ངེས་བཏང་ཟེར། རེག་དུག་ནད་ཚབས་ཅན་ལ་ཡང་དེ་ནས་ཞག་བརྒྱའི་བར་ཚྭ་ལུག་ཤ་ཆང་ཆག་བཅོས། ཞག་12་ཚུན་བུལ་ཏོག་ཞག་ཚིའི་རིགས་ཀྱང་ངེས་པར་འཛེམ་པར་འཛེམ་ནས་ཀྱི་འཁྲུག་རྐྱེན་སོགས་སྤྱོད་ལམ་ལ་གཟབ་ན། ཡ་མ་རྨ་རིགས་ཀུན་དང་ཁྱད་པར་རེག་དུག་ལ་རྩད་ནས་ཕན་པ་མྱོང་གྲུབ་ཡིན་ཟེར། དེ་ནས་བ་དེ་ལ་ཡང་ཁྱི་དུག་གིས་བཅོས་པའི་གི་སྨན། སྨན་མིང་ཡིན་ན་དཔེར་ན་སྨན་མིང་ཅན་བདུན་པ་ཟེར། མིང་ཅན་ནག་པོ་ཆ་གསུམ། ཟ་དུག་ནག་པོ་བྱས། ཨ་ལྕགས་ཚེ་སྔོན་བྱས། དེ་ནས་ཏུང་རི་ཟིལ་པ་བྱས། སྤང་རྩི་དོ་བྱས། ལྕགས་ཀྱུ་བ་བྱས། སྐེ་ལྕེ་དཀར་པོ་ཆ་རྣམས་རེ་རེ་བྱས། དེ་ནས་དུག་ཚབས་ཤིན་ཏུ་ཆེ་བ་ལ་གུར་གུམ་བྱས། ཉ་ཁྲབ་ཅན་གསུམ་རེ་ལ་རྩ་ཉ་རེ། དེ་ནས་སྔགས་བཅུད་ཀྱིས་བསྡད་ནས་ནང་ཁུལ་བཏང་ན་ཤིན་ཏུ་ཕན་ནོ། ཡང་ཏུང་རི་ཟིལ་པའི་གི་སྦྱོར་བ་ཁྱད་པར་ལ་ཟེར། ཏུང་སིལ་ཐུན་གསུམ། ཀུ་ཅི་ལ། དཔའ་བོ་སེར་པོ། བོང་དཀར་གངས་ཏིག་ཨ་རུ་གསེར་ཏོག་གི་ཝང་གླ་རྩི། རུ་རྟ་གུར་གུམ་ཙན་དན་དཀར་པོ་བཟང་དྲུག་རྣམས་ཐུན་རེ་རེ་ཞིབ་པར་བཏགས་ལ། དེའི་གསང་སྨན་ཞལ་ཤེས་ཕྱག་ལེན་སྐོར་ལྡེའུ་མིག་ལས་གསལ་བར་བྱའོ། ལྡེའུ་དམར་བའི་གི་དེ་རེད། དེ་ནས་ཁྱི་སྨྱོན་སྲུང་བའི་གི་ཨ་ནི་དེ་ལ་སྨན་ལ་ཡང་ཀུན་ལ་ཁྱབ་བྱེད་མགོ་ནན་གྱི་ཨ་ནི་བསྡུས། མགོ་ནར་བསྡུས། མགོ་ན་དེ་དེ་རེད། གཡུ་ཐོག་པ་རེད། འདི་ན་ཁྱི་སྨྱོན་སྲུང་བའི་གི་ཨ་ནི་སྲུང་བ་བྲིས་པར་བྱ་བ་ནི་ཁྱི་སྨྱོན་གྱི་སྨན་ལ་ཡང་དེ་ཡིན་ཟེར། ཁྱི་སྨྱོན་པའི་སོ་རྒྱབ་པའི་གི་ད་ལྟ་དེ་ལ་ཡང་མུ་ཟི་བྱས། ཨ་ནི་གླ་བ་ཤོ་སྟག་བོང་ང་ནག་བྱས། སྡོང་རོས་གླ་བ་དེ་གླ་རྩི་རེད། སྡོང་རོས་རྟ་བོན་གུར་གུམ་རྣམས་ཕྱེ་མ་སྣར་བདུག་མགུལ་དུ་བཏགས། དེ་ནི་བློ་ནི་དམ་པ་ཡིན་ཟེར། དགེ་བས་ཀྱི་ལུས་ཅན་ནད་སེལ་ཤོག་ཟེར་བྱས། ད་དེ་ནས་ཀྱི་ང་ཚོ་བཅུད་ལེན་གྱི་སྨན་སྐོར་ལ་ཡང་བཅུད་ལེན་བདུད་རྩི་རྣམ་མཁྱེན་གྱི་སྦྱོར་བ་ལ་ལྷ་ཡི་བདུད་རྩི་འོད་ལྡན་རྟག་ཏུ་ངུ་ཞེས་པའི་རྟག་ངུ་བྱས། ཡོན་ཏན་བརྒྱད་ལྡན་ཁྲག་མཁྲིས་ཚ་བ་འཇོམས་བྱས། ཀླུ་ཡི་བདུད་རྩི་དབང་པོ་ལག་པ་བྱས། དབང་ལག་བྱས། ནུས་ལྡན་བརྒྱ་ལྡན་ལུས་སྟོབས་ཁུ་བ་སྐྱེད་བྱས། དྲང་སྲོང་གི་བདུད་རྩི་ཨ་རུ་གསེར་ཏོག་ནི་བྱས། ཡོན་ཏན་བརྒྱད་ལྡན་འདུ་བ་སྤྱི་རུ་སྙོམས། མཁའ་འགྲོའི་བདུད་རྩི་དེ་ཅོང་ཞི་རིགས་ལྔ་མེ་བྱས། ནུས་པ་བརྒྱ་ལྡན། བད་ཀན་བཤིག་ཅིང་འདུལ་བྱས། མེ་ཡི་བདུད་རྩི་བུ་རམ་རོ་མངར་ལྡན། ལྕི་སྣུམ་ལྡན་པས་རླུང་ནད་ཞི་བའི་མཆོག་ཟེར། དེ་རྣམས་འདུ་བ་སྙོམས་ན་ཆ་སྙོམས་བྱེད། སྨན་སྙོམས་རིགས་གཏད་སྨན་དང་ཁ་ཚར་ཀྱང་། གང་ལ་གང་དགོས་སྟོབས་དེ་རྩི་བཞིན་བརྟག། རིལ་བུ་ཤ་རིལ་རྩམ་དྲིལ་འབྲུ་གསུམ་གྱིས་ཟེར། བྱིན་རླབས་བརྟན་པའི་གི་ཨ་ནི་ཚུལ་བཞིན་གཞུང་བཞིན་སྦྱར་ཟེར། དེ་ཨ་ནི་ད་ལྟ་བཅུད་ལེན་གྱི་སྨན་བྱས། དེ་ནས་གི་ད་ལྟ་དེའི་ནང་ལ་བསྟན་པའི་གི་དྲི་ཞིམ་སྤོས་སྦྱོར་25འམ་སྨན་བསང་དེ་རེད། ན་མོ་གུ་རུ་རེད་མདའ་བས་ཟེར། དྲི་ཞིམ་སྤོས་ཀྱི་སྦྱོར་བ་བླ་མེད་པ་ཟེར། ཞིང་ཁམས་ཀུན་གྱི་ཀོ་ལ་25འི་སྦྱོར། རྒྱུན་ལྡན་དྲི་སྤོས་སྦྱོར་ཀོ་ལ་25ཟེར་ཡ་དེ་རེད། ཀ་ཀོ་ལ་དང་ཙན་དན་ནཱ་གི་འདུལ་བྱས། ཙན་དན་དང་ནཱ་གི་དེ་འདུལ་བ་རེད་ཟེར། ག་བུར་ཛཱ་ཏི་ལི་ཤི་ཨ་ག་རུ། དེ་འདུལ་རྒྱལ་པོ་ཡིན་པས་ཆ་ལྔ་སྟེ། སྤོས་དཀར་གུར་གུམ་སི་ལ་པོ་ལན་དང་ཟེར། ད་ང་ཚོ་སི་ལ་ནི་དེ་རེད། ག་མིང་ངམ་མན་ངག་གམ་ད། སྤྱིར་བཏང་གི་དེའི་འདོན་ཚུལ་ལག་ལེན་སྐོར་སྦྱོར་ཚུལ་དེ་ཡོང་དེ་ཡོད་མ་རེད། སི་ལ་དེ་མང་ཆེ་བ་ཡིན་པ་ཡིན་ན་ང་ཚོ་ཡིན་ཟེར་གི་རེད། ད་ལྟ་རྒྱུན་ལྡན་ཡིན་ན་མ་ནུ་དང་རུ་ཏ་དང་ད་ལྟ་དེ་གི་ལྕུམ་རྩ་དང་ཆུ་རྩ་དང་ཤུ་མར་དང་ང་ཚོའི་གི་སྤྱིའི་སྐྱེ་མཚམས་ཀྱི་མ་གའི་མཚམས་དེ་ལ་ཡ་ཨ་ནི་དེ་ཡོད་དེ་བ། དཔེར་ན་སྦྱར་རྩི། དཀར་པོ་ཡིན་པ་ཡིན་ན་བ་དེ་སྦྱར་བག་ཅན་དཀར་པོ་ཡོད་དེ་བ་དེ་དེ་ཚུར་ལེན་ནས་ཨ་ནི་གཞི་དེ་ལས་སྣོན་བྱེད་དགོས་པ། འོ་དེ་སི་ལ་ཡིན། སི་ལ་ལིང་ཐབས་ཟེར་ཡོད་རེད། ཁོ་རེ་ཉ་ནི་ལག་ལེན་ཡོད་ཡ་ཡོད་རེད། དེ་ནས་གི་བོ་ལེན་བྱས་བ་ལུ་ཕོར་མོ། ཕོར་མོ་ལུ་སིབ་རེད། འདི་ཁོ་རེ་གི་རྒྱ་སྤོས་ཀྲེ་ཡང་ཀུ་བྱས། ཏང་ཀུན་བྱས། ཏང་ཀུན་ནག་པོ་རེད་ནི། དེ་ཀུ་ལོན་ཡིན་ཆ་རེ་རེ་བྱས། ཤོ་ཐག་དེ་ཤོ་ཐག་དཀར་པོ་རེད་ནི་ལ་ཤོ་ཐག་ནག་པོ་མ་རེད། ཤིང་རྩ། ཤིང་རྩ་དྲག་པོའི་ཁན་རྒྱ་བྱས། མ་ནུ་རུ་ཏ། ལ་ཆ་དེ་དག་ཀུན་བྱས་རྒྱ་སྐྱེགས་ཀྱི་རོ་ཏོ་རེད་ལ་ཆ། ཧོ་དེ་གས་དེ་སྦྱོར་བ་25གི་ཕྱེ་མ་དེ་རྩི་ཞིང་བཏགས་པ་དེ་ཡི་ཁ་ཚར་ཡང་ཟེར། དྲི་ཞིམ་གང་འོས་ཆ་གཉིས་རེ་བཏབ་པའམ། ད་ཁོ་འདིའི་སྟེང་ལ་ཡང་བསྐྱར་དེ་འདྲས་ཀྱི་དྲི་ཞིམ་གྱི་དེ་འདྲས་ཡོད་ན་ཨ་ནི་བཏབ་པའམ། མེད་ཀྱང་དེས་འགྲུབ། དེ་ཡང་མ་མ་ནི། དེའི་གི་རྩ་བ་དེ་དྲི་ལྡན་ཤོག་དྲིལ་དམར་པོ་ཆུ་དར་བས། ལྡེ་གུ་ཆུས་བཙོས་རས་སག་ཁུག་མར་བླུགས། ལེགས་བཙིར་ཁུ་བ་དོར་བའི་བསིལ་མ་དེ། སྐམ་པོ་དྲི་གཞིར་སྨན་སྦྱོར་གྲེར་སྦྱར། ཆང་སག་གིས་ཀ་ལ་ཞོ་ཙམ་བྱ། བུ་རམ་ཅུང་ཟད་དོར་བཏབ་ལྷོག་ཅིག་བསྐོལ། ཨ་ནི་རྫ་སོགས་གཡའ་མེད་ནང་དུ་ཞག་གསུམ་རིང་གཙང་མའི་གོས་ཀྱིས་དྲོད་ལ་བསྐོར་ཏེ་བསྙལ། དེ་ནས་རིལ་བུ་ཕྱེ་མ་གང་འདོད་བྱེད། ཨ་ནི་སྤོས་ཀྱི་སྤོས་སྦྱོར་གྱི་སྤོས་རིལ་བུ་བཟོས་ནས་འདྲ་ཕྱེ་མ་བཟོས་ནས་འདྲ་འོ་དེ་གས་དེ་བྱེད་ཤོག་ཟེར། གོང་གི་སྨན་25གི་ནང་ལོགས་ཀྱི་གཙོ་བོ་གི་སྨན་དེ་ནི་ཤུག་པ་རེད་ཟེར་བ་དེ་རེད། ཤུག་པ་བརྡར་ནས་ཆུ་འཐག་བྱས་ནས་རྒྱུན་ལྡན་ཨ་ནི་དེ་ཚོ་ཤོག་ཅེའམ། ད་ལྟ་དེ་གི་རྒྱུན་ལྡན་ཡིན་གཅིག་མིན་གཅིག་གི་དེ་གོ་རོ་འོ་དེ་རེད། ད་ལྟ་བ་བ་དེ་ལ་དེ་ནི་མ་མ་ཡིན་ཏེ་དཔེར་ན་སྤོས་ཀུན་གྱི་ནི་མ་མ་ཤོག་ཅེ་ཡིན་ཟེར་ཡོད་རེད། འོ་དེ་གས་དེ་རེད། ད་དེའི་སྟེང་ལ་དེ་ནི་ག་རེ་བྱས་ནས་འགྲིག་གི་ཡོད་ཟེར། ཡང་རིལ་བུ་དང་ག་རེ་བྱས་ནས་གི་དེ་ནས་བྱེད་པར་ལྟོས། ཡང་དཔེར་ན་རིལ་བུ་བྱས་པ་ཡིན་ན་རིལ་བུ་ཟེར་ད་ཡ་དེ་རོ་རྐང་ཕར་པོ་དེ་བཟོས་ན། སྔོན་མ་དམ་རྫས་ལ་ཡ་དེང་སང་མང་ཆེ་གང་ག་ད་ལྟ་ཡོམ་བག་དང་དེ་རྒྱག་པ་རོ། སྔོན་མ་གཅིག་ལ་ཡ་དབང་ལག་ཡོད། དབང་ལག་ལ་དེ་ཡོད་རེད། ཚི་ཞེ་པོ་ཡོད་རེད། འོ་དེ་དམ་རྫས་ལ་དབང་ལག་བྱེད་ཀྱི་རེད་སྔོན་མ་ཡིན་ན། དེ་ནས་ཀྱི་ཡིན་ན་གྲེ་བ་སོར་གསུམ་ནང་དུ་ཐུག་པ་ཡིན་ཟེར་དེ་རེད། རྭ་ཅོ་དེ་སྔོན་མ་འོ་ན་དེ་བྱེད་དུས་ཁོ་རྐང་ཕར་པོ་དེ་ཚུར་བཏོན་དུས་ཙམ་པ་ད་དེང་སང་ཡིན་པ་ཡིན་ན་གྲོད་ཁོག་དང་འདྲ་མི་འདྲ་གི་རྐང་སོ་སོའི་སྦོམ་ཕྲ་གང་ཡང་ཟུག་པ་རེད་བ། སྔོན་མ་ཡིན་པ་ཡིན་ན་རྭ་ཅོའི་སྦུག་ལ་བླུགས། དེ་ནས་མཛུབ་གུས་ཀྱིས་བཙིར་ནས་མར་བཏོན་པ་རེད་བ། ཤིང་སོགས་སྦུབས་ལ་མར་དག་བཞིན་དུ་འདྲོངས་ཟེར། ཁ་དོག་དམར་འདོད་ཚ་ལ། ཚ་ལ་བང་བ་ཡིས་ཟེར། རྒྱ་ཁ་ཁུས་བུ་དེ་བཞིན་ཁ་ཆེ། ད་ནི་དེ་རེད། སྤོས་ཀྱི་ཁ་དོག་དེ་རེད། སྤོས་ཚོན་ཟེར་ཚོས་བཏང་ཡ་དཀར་པོ་དེ་མ། དཔེར་ན་ཁ་ཅིག་ཡིན་པ་ཡིན་ན། དེའི་གི་དཀར་དེ་རྒྱ་སྐྱེགས་ཀྱི་ཁུ་བའི་གི་ཨ་ནི་ཚོས་བཏང་ཡ། ཁ་ཅིག་གུར་གུམ་གྱི་བཏང་ཡ། ཁ་ཅིག་དཔེར་ན་ཅོག་ལེ་དང་གང་ཡོད་རེད་ཁོ་རེ་གི། ད་ལྟ་ནིའི་ནང་ལོགས་བྱས་ན་ནང་ཚོས་དང་རྒྱ་ཁ་དེ་རྒྱ་སྐྱེགས་རེད་བ། ཁ་ཅིག་ཁུ་བའི་ཞུན་དེ་ཁ་ཅིག་དེ་ཁ་ཅིག་གུར་གུམ་དང་ཡང་ན་གུར་གུམ་གྱི་བཏང་སེར་པོ་བྱས་ན། ཡང་ན་མཐིང་ག་བཟོས་ན་རམ་གྱི་བཏང་། ཁོ་མཐིང་གའམ་སྔོན་པོ་བཟོས་ན། འོ་འདྲས་ཀྱི་བྱས་ཏེ་ཨ་ནི་བྱས་ནས་ཀྱི་རང་རང་གི་ཁ་དོག་ད་བློ་ལ་འགྲོ་བ་ག་རེ་ཡོད་ནས་འོ་སོ་སོས་ཀྱི་དེ་ལ་བྱས་ཏེ་སྤོས་ཀྱི་དེ་ཆོག་རོ་ཁ་དོག་དེ་འོ་དེ་བཟོས་ཤོག་ཟེར། རང་སོགས་ཡེ་ཤེས་ལྔ་ཡི་ཁ་དོག་ཟེར་བ་དེ་དོན་དུ་ཅན་སྤྱིའི་གི་ཁ་དོག་དེ་ཡེ་ཤེས་ལྔའམ་ཚོན་སྣ་ལྔ་ཟེར་འོ་དེ་འགྲུབ་ཀྱི་རེད། ཁོ་རེ་གི་རྒྱུན་ལྡན་གྱི་སྤོས་ཀྱི་ནང་ལོགས་ལ་ཡ་ཡིན་ན། དེའི་ག་རེ་བ་ཟེར། ཡོན་ཏན་ལྷ་ཉིད་བགེགས་སྐྲོད་ཟས་ནོར་དང་། མི་ཕྱུགས་བདེ་སྐྱིད་ལ་སོགས་ཕ་རོལ་རྣམས། དབང་སྡུད་སྒྲིབ་སྦྱང་བསོད་ནམས་ཨ་ནི་ཚོགས་རྫོགས་ཤིང་ཟེར། ཨ་ནི་ཚོགས་སྤྲིན་རྣམས་དང་དྲི་ཞིམ་གཟུགས་མཛེས་ཐོབ་ཟེར། ཚིག་སྙན་ཡིད་འོང་། ཚིག་སྙན་འབྲུ་ཡིད་འོང་ཞིང་མགོན་ཁྱུར་སྐྱེས། ཐོ་རེངས་དྲི་ཞིམ་སྣ་ལ་མ་ཚོར་གོང་། སྤོས་སྦྱོར་འདི་ཟེར་ཕུད་ཀྱི་དཀོན་མཆོག་དང་། རྩ་གསུམ་མཆོད་ཅིང་ཨ་ནི་ལྷག་མ་དངོས་གྲུབ་ཀྱི། མིག་ལ་སྐྱབས། སྐྱབས་ཡུལ། ཨ་ནི་སྤོས་དུད་དབྱེར་མེད་དུ་རང་ལ་ཐིམ་ཞིང་། མགོ་འཐོམ་ཁ་སྣ་སོགས་བུ་ག་ཀུན་དང་ལུས་ལ་ཐིམ་པ་འདུག་ཉིན་རེའི་གདོན་བགེགས་ཨ་ནི་གནོད་བྱེད་མཐའ་དག་དང་། ཁྱད་པར་འགོས་ནད་ཀུན་སྲུང་མྱུར་ནད་འགྲུབ། ཟླ་གཅིག་མ་ཆག་ལོ་གཅིག་སྲུང་བར་འགྱུར། མཁལ་མ་ཕྱག་ལེན་པདྨ་བཅུད་རྣམས་ཀུན། གཅིག་ཏུ་དྲིལ་བའི་སྤོས་སྦྱོར་རིན་ཆེན་འདི། བི་ཇིའི་རིགས་རྒྱུད་དུས་མཐའི་གསོ་རིག་པ་ཟེར། ང་ཤ་ས་དྷ་ར་ལ་ཅ་ཟེར་དེ་རེད། དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་རེད། ད་ལྟ་ནི། སྦྱར་བའི་གི་དགེ་ཟེར། དྲི་ཚོར་ལྷ་མིའི་དཔལ་དུ་སྤྱོད་གྱུར་ཅིག་ཐོག་མའི་སྦྱོར་བ་པོ་དེ་དེ་རེད། དེ་མ་བ་རེད། འདི། དེ་ནས་བསང་དེ་རེད། བསང་བྱས་གསུར་བྱས་མཆོད་པ་ལ་སོགས་པ་མེད་དུ་མི་རུང་བའི་གི་སྨན་དཔྱད་རྒྱས་པའི་སྦྱོར་སྡེ་ལ་གསེར་དངུལ་ཟངས་ལྕགས། ཨ་ནི་བྱུ་རུ་དང་གཡུ་བོམ་ལེན་དུང་གཟི་མཆོང་མོ་སྨན་མུ་ཏིག་ག་བུར་ནག་གི། ཨ་ནི་ཛ་ཏི་སོག་མའི་ཀ་གོ་ལ་ཅོ་ཁང་གུར་གུམ་ལི་ཤི་ཙན་དན་ཀ་མར་ཨར་ནག་ཨར་སྐྱ་ཨ་གར་གོ་ཉུ། ཨ་བར་སྐྱུར་གསུམ་གཉིས། ས་འབྲས་འཇམ་འབྲས་གེ་སར་གསུམ། གུ་གུལ་དཀར་ནག་གཉིས། བ་ལུ་དཀར་ནག་གཉིས། ཕོར་མོ་དཀར་ནག་གཉིས། རྩྭ་བ་ལ། ཨ་ནི་རུ་ཏ། འདི་དེ་རེད། ག་རེ་ཟེར་ན་རྒྱུན་ལྡན་ཤང་ཤུ་དང་ནི་འདྲས་བཟོ་ཡག་གི་རྩྭ་དེ་རེད། ད་ལྟ་རུ་ཏ། ཨ་ནི་མ་ནུ་གླ་རྩི། སྟོད་ཀྱི་ག་དུར། དེ་ལི་ག་དུར་སྟོད་ལི་དེ་རེད། དེའི་ནང་ལོགས་ལ་སི་ལ་འདུག་ག་སི་ལ་རྒྱ་སྤོས་སྤང་རྩི་ཁང་དཀར་ཁང་སྐྱ་སྤྲེ་ཡང་ཀུ་གླང་ནག་ལུག་རུ་སེར་པོ། རྩྭ་ཏུང་ཀུ་ཟེར་རྩྭ་ཀུ་ཤ་དེ་རེད། དེ་ནས་རྩྭ་མ་སྟོང་དང་། ཨ་ནི་སྤྲོ་ནག་འུ་སུ། རྒྱ་ཡུལ་བཅས་བསིལ་ཡབ་སྟར་བུ་རྒུན་འབྲུམ་གཉིས། རྒུན་འབྲུམ་རིགས་གཉིས་དེ་ཟེར་གོ་རེད། དེ་ནས་སེ་འབྲུ་ཞོ་ཤ་གསུམ་བཅས། ཨ་ནི་ཀུ་བ་བཅས། དེ་ནས་གི་བསྡུ་རྒྱུད་བྱ་བ་མ་ཨོལ་པའི་སྔོན་པོ་ཤོག་ལོ། ཨ་ནི་སྟག་ལྤགས་རྙོག་ལོ། བསིལ་བའི་མེ་ཏོག་གསེར་མེ་ཤེལ་མངར། རྩ་བ་ལྔ། ལི་ཁྲི་ཚལ་ལི་ཁྲི་དབང་ལག་ཤུ་དག་དཀར་པོ་རྒྱ་མཚོའི་ལྦུ་བ་ཆུ་སྲིན་ལྟད་མོ་རྡོ་འབྲས་དཀར་པོ་འབྲས་སོ་བ་ཏིལ་དཀར་ནག་ཟར་མ་འབྲས་གྲོ་སྲན་མ་ལན་ཚྭ་ཀ་ར་བུ་རམ་སྦྲང་རྩི་མར་ཞུ་དྲི་འོ་མ། ཨ་ནི་ཇ་ཆང་། དར་ཚོན་སྣ་ལྔ་བཅས་སྨན་སྣ་111་པོ་འདི་ཕྱེ་མ་བྱས་ནས་བསང་དང་གསུར་རྫས་གསེར་སྐྱེམས་མཆོད་པའི་རྫས་གང་ལ་བསྲེས་ཀྱང་ཨ་ནི་ཚོགས་རྫོགས་པའི་གི་རྒྱུ། རྒྱུ་ཚོགས་ཕུན་ཚོགས་ཨ་ནི་ཕན་ཡོན་གཞལ་དུ་མེད་ཅིང་ཀླུ་སྨན་དང་བུམ་རྫས་སྐབས་ཨ་ནི་གླ་རྩི་ཆང་ནག་གི་གསུམ་འཐེན་དགོས་རེད་ཟེར། དེ་ཚོ་ཁོ་ར་གསུམ་དེ་འདི་རེད་བ། ཀླུ་འདི་རེད་བ། འོ་དེ་ཚོ་འཐེན་ཞིང་སྨན་སྣ་108་པོ་དེ་རྒྱུད་དང་རྒྱ་གཞུང་མན་ངག་ནས་བྱུང་བ་ཤིན་ཏུ་ཟབ་པ་ཁུངས་ལྡན་ཡིན་ཟེར། དགའ་ལྡན་ཁྲི་འཛིན་མཁྱེན་རབ་མཚན་ཅན་གྱིས་མཛད་པའི་བུམ་སྒྲུབ་པར་མ་ལས་སོ་ཟེར། ཡང་ཀླུ་སྨན་གྱི་ཁེ་གཙང་བསྡུ་ཚུལ་ཁག་ཅིག་ལ་ཡང་དེ་ཡང་ཀླུ་སྨན་རིལ་བུ་གི་སྦྱར་གཞི་གྲོ་ནས་འབྲས་སོགས་གྲོ་དཀར་ཕྱོགས་བསྲེས་ཏེ་ཨ་ནི་ཕྱེ་མ་ཞིབ་ཞིབ་བཟོས། ཀླུ་ནད་ངེས་པའི་གི་ཆུ་སྣ་བྱས། བ་དཀར་བྱས། རས་དཀར་བྱས། བལ་དཀར་པོ། ད་དེ་ནས་ཀྱི་འབྲས་ཟར་མོ་གསུམ་གྱི་ག་རེ་ཟེར་ན་འོ་མ་བྱས། ཀ་ར་བུ་རམ་སྦྲང་རྩི་བྱས། ཨོལ་པའི་སྔོ་དམར་བྱས། ད་ལི་པདྨ་འོམ་བུ་སེ་བ་ཉ་ཏི་ནི་ཉ་སིག་མ་གི་མེ་ཏོག་ཉ་ཏི་ཟེར་ཡ་དེ་རེད་ཤིང་། དེ་ནས་ཀྱི་ཤིང་འབྲས་དཀར་དམར་བྱས། སྤང་རྒྱན་ལུག་མིག་ལུག་རུ་ཧ་ལོ་རྟ་ངུ་རིགས་གསུམ། དེ་ནས་ཀྱི་ད་ལྟ་དུང་ཏིང་དུང་ཏིང་ཟེར་ཐོན་ན་དུང་ཏིང་དེ་དེ་རེད། བ་ལི་རེད། བ་ལིའི་མེ་ཏོག་རེད། ད་དེ་ནས་ཀྱི་སྤང་རྒོད་བྱས། རྙོག་ལོ་བྱས། ཐང་དཀར་ལོ་མ་ཟེར་ཡ་དེ་ཆོ་ལོ་རེད། ཆོ་ལོ་བྱས། དེ་ནས་རྩྭ་རྨ་བྱ་ཟེར་ཏེ་རྩྭ་རྨ་སྟོང་བྱས། དེ་ནས་ཀྱི་ཟི་ར་དཀར་ནག་ཤིང་གྲོ་པ་བྱས། ད་ལྟ་དེའི་གི་ནང་ལ་ཆུ་སྲིན་ལྟད་མོ་ཛ་ཏི་རྒྱ་མཚོའི་ལྦུ་བ་ཚལ་དཀར། ཨ་ནི་སྤོས་དཀར་དང་ཞོ་ཤ་གསུམ་དང་རྩྭ་པོ་ཤེལ་རྩེ། ཤུ་དག་དཀར་པོ་བསྡུ་རྒྱུད་བྱ་བ་མ། པོ་པེ་གེ་སར་ནཱ་ག་གེ་སར། ག་བུར་གུར་གུམ་ཙན་དན་དཀར་དམར་ཏིལ་དཀར་ནག་རྒྱ་སྤོས་ཀྱི་རྩ་བ། སོག་མའི་གསེར་དངུལ་དུང་། དུང་སེང་མེ་ཟེར་དུམ་བུ་བྱང་ཆུབ་དེ་རེད། སེང་མེ་ཟེར་ཡ་དེ་དུང་སེང་མེ་ཟེར་ཡ་དུམ་བུ་བྱང་ཆུབ་ཟེར་གི་རེད། དེ་ནས་ཀྱི་བྱུ་རུ་ཟངས་མུ་ཏིག་ལི་ཀན་དེ། ཨ་ནི་ད་ལྟ་དེ་གི་ལི་ཀན་ཙེ་དོན་དུ་བྱས་ན་ནི་དེ་གི་གུར་གུམ། གུར་གུམ་རེད་སོ། དེ་ནས་དར་སྣ་གཙང་མ་བྱས། གཟི་ལི་ཁྲི་འབྲུམ་བུ་ཆག་ཚང་ཀུ་བ་བྱས། ད་ལྟ་ཆག་ཚང་ཀུ་བ་ཀ་བེ་རེད། སླེ་ཏྲེས་བྱེ་ཐང་ཀ་ཨ་རུ་འདམ་བུ་ཀ་ར་དབང་པོ་ལག་པ་སོ་མ་ར་ཙའི་འབྲུ་བཅས་རྣམས་ཤ་ཆང་བཙོང་པ་གླ་རྩི་གུར་གུམ་སོགས་ཀྱི་དྲི་ཙམ་ཡང་མ་གོས་ཤིང་ཁྱི་དང་བུད་མེད་ཀྱིས་ཨ་ནི་མ་རེག་ཤིན་ཏུ་གནད་ཁག་ཆེ་བ་ཡིན་ཟེར་ནི་དེ་རེད། ཀླུ་སྨན་དེ་རེད། བློ་བཟང་དང་དེའི་ཀླུ་ལ་ཡ་དེ་བྱས། དེ་ནས་116་པ་བཀྲ་ཤིས་བུམ་རྫས་25་དེ་རེད། འདྲ་མིན་ཁ་ཤས་ཡོད་ཀྱང་སྤྱི་ལ་ཁྱབ་ཆེ་བའི་གི་ཨ་ནི་བྱ་རྒྱུད་བུམ་རྫས་25་ཟེར་བུམ་པའི་ནང་ལ་བླུགས་ཡ་དེ་རེད། གསེར་དངུལ་མུ་ཏིག་མོ་སྨན་བྱུ་རུ་སྟེ་རིན་ཆེན་སྣ་ལྔ་བྱས། ནས་འབྲས་གྲོ་སྲད་དཀར་ཏིལ་གྱི་འབྲུ་སྣ་ལྔ་བྱས། ཨ་ནི་སྦྲང་ཀ་ར་ཞོ་འོ་མ་མར་ཏེ་སྙིང་པོ་ལྔ་བྱས། སླེ་ཏྲེས་ཀན་ཏ་ཀ་རི་དབང་ལག་རྒྱ་མཚོའི་ལྦུ་བ་ཤུ་དག་ལྔ་པོ་བཅས་སྨན་སྣ་ལྔ་དེ་བྱས། ཙན་དན་དཀར་དམར་ཛ་ཏི་ག་བུར་གུར་གུམ་དེ་དྲི་ལྔ་བྱས། དེའི་སྟེང་བ་ལང་ཁྱི་སྟག་གླང་ཆེན་མིའི་ཤ་དེ་ཤ་ལྔ་བྱས། དྲི་ཆེན་རྐང་དམར་རཀྟ་དེ་ཁྲག་རེད། ཁྲག་བྱས། བྱང་སེམས་དཀར་དམར་དེ་དྲག་ཤུལ་བྱས། དྲི་ཆུ་བཅས་བསྣན་པའི་གི་བླ་མེད་རྫས་35་ཡིན་ཀྱང་དོགས་འདོན་ཚད་ལྡན་མ་བྱུང་ཚེ་ཕན་ལས་གནོད་ཆེ་ཞེས་གསུངས་སོ་ཟེར། ཡང་དོན་དུ་དོགས་འདོན་བྱེད་དགོས་ཡ་ད་དེ་གས་དེ་རེད། ད་དེ་ལྟར་འཇུག་ཚེ་གཞུང་དུ་དངོས་བསྟན་དང་དེ་ནི་ག་རེ་ཟེར་ན་ནད་རིགས་འགའ་ལ་ཡང་ཕན་ནུས་ཉུང་བས་བཀོད་ཅིང་དེ་ཡང་དམིགས་བསལ་གང་ཟག་ནད་པ་སོ་སོའི་གི་རང་བཞིན་ནད་ཁམས་ཡུལ་དུས་སོགས་ཨ་ནི་ཆོས་སྦྱོར་སྤངས་ནས་ཁ་འཛིན་སྣོན་འཕྲི་གང་འོས་རིགས་པས་འཕྲུལ་ཤེས་ན་འདི་ལ་ཡང་མཐའ་གཅིག་ཏུ་ངེས་བཟུང་བྱ་དགོས་པའང་མ་ཡིན་ནོ། ཤིན་ཏུ་ཚད་ལྡན་དགོས་ཀྱང་སྨན་གཞུང་འབྱུང་ཁུངས་ཨ་གར་སོ་ན་ནས་ཀུན་བྱེད་རྒྱལ་པོ་བར་སྨན་སྣ་55། ག་རེ་ཟེར་ན་སྦྱོར་རེར་སྦྱར་བར་ཆ་མཚོན་ན་གླ་རྩི་གི་ཝང་དྲི་བཟང་སོགས་ཨ་ནི་རིམས་ནད་ཆེ་བའི་གི་རིགས་རིམས་ནད་ལྟར་ལ་ཡང་གཤམ་འདི་ལ་ཡང་ད་ལྟ་དེའི་གི་ཁོ་དཔེར་ན་སྐབས་དེའི་གི་དེ་ལ་ཡང་ཞོ་ཟངས་དཀར་ལ་ཡང་གླ་རྩི་ཞོ་ཟངས་དཀར་ཁ་ཆེ་གུར་གུམ་ཞོ་ཟངས་དཀར་ལ་ཡང་གོང་ཚད་ག་ཚོད་ག་ཚོད་ག་ཚོད་བྱེད་མཁན་གྱི་སྐབས་དེའི་གི་གནས་ཚུལ་དེ་རེད། ནི་སྐད་ནི་བ་དེ་སྐད་དེ། བྱས་ཙང་སྣེ་དྲུག་ཙམ་ལའང་དེའི་སྐབས་ལྷ་སའི་ཚོང་ཁང་སྔོ་ཊམ་རྡོ་སྒོར་ཨ་ནི་དེ་སྐད་དེ་ཡིན་ན་དགོས་ཤིང་འཁོས་འབྱོར་དམན་པའི་གི་ཚད་ཇི་བཞིན་སྒྲུབ་ཐུབ་མིན་ཡོད་ཀྱང་ཚ་བ་རིམས་ནད་བྱས། ཚ་ཆུ་བྱས། མཆིན་ཁྲག་བྱས། དུག་ནད་ལ་གི་ཝང་བྱས། གཉན་རིགས་ལ་གླ་རྩི་བྱས། ཁྲག་གཅོད་བྱས། འཛག་གཅོད་ཀྱི་རིགས་ལ་ཁ་ཆེ་གུར་གུམ་བྱས། དུམ་མཁྲིས་རྩ་གྲིབ་ཀྱི་ནད་ལ་ཡང་མུ་ཏིག་བྱས། ཆུ་སེར་མཛེ་ནད་སོགས་སུ་ཁའི་རིགས་ལ་རིན་ཆེན་བཙོ་ཐལ་སོགས་གང་ལོང་ལོང་མ་མཐར་ཡང་ནད་གཞི་ཆེ་བར་སྐབས་དོན་ཁ་ཚར་ངེས་དགོས་པ་བཅས་ལྷག་བསམ་བཟང་པོའི་གི་རྩལ་བསྐྱེད་དགོས་པ་ལས། གསོ་བྱ་འཁོས་འབྱོར་བཟང་བ་ལ་རང་གི་སྨན་སྦྱོར་ཚད་ལྡན་མེད་པར་ཡི་གུ་བཟོས་སོགས་ཟེར་ན་གཡོ་སྒྱུ་རེད། ད་དེ་འདྲས་ཀྱི་མ་ཡིག་ཡིན་མདོག་བྱེད་པ་དང་དེ་ཚོ་ལ། ཨ་ནི་རྫས་མཚོན་གྱིས་ནད་པ་བསླུས་ན་ཉེས་དམིགས་ཆེ་བར་གནས་སོ། ད་དམིགས་བསལ་དུ་སྐབས་དེ་དུས་ནས་ཀྱི་འོ་དེ་ཚོ་ལ་ཡང་ཡིན་གཅིག་མིན་གཅིག་གི་དཔེར་ན་མ་བྱས་པ་བརྡབ་དགོས་པ་རེད། ད་སྨན་ནང་ཚོ་ཁོ་རེ་གི་དཔེར་ན་ཚ་བ་གཉན་རིམས་ལ་ད་ཚ་ཆུ་མཆིན་ཁྲག་དུག་ནད་ད་དེ་ཚོ་ཡོད་དུས་དཔེར་ན་གི་ཝང་རྒྱབ་དགོས་ས་ལ་གི་ཝང་ཡིན་གཅིག་མིན་གཅིག་རྒྱབ་ཟེར། ཁོ་རེ་ལ་གླ་རྩི་རྒྱབ་དགོས་ས་ལ་གླ་རྩི་ཡིན་གཅིག་མིན་གཅིག་རྒྱབ་དགོས་རེད་ཟེར། འོ་དེ་གས་དེ་ད་བ་གི་དཔེར་ན་སྨན་སོ་སོའི་གི་ནད་པ་སོ་སོའི་འཁོས་འབྱོར་ལ་དཔག་པའི་གི་ཁ་ཅིག་ལ་སྨན་མ་བརྒྱབ་པ་ལ་བརྒྱབ་ཡོད་ཟེར་མཁན་ད་འོ་འདྲས་བྱས་ན་ཨ་ནི་ཉེས་དམིགས་ཤིན་ཏུ་ཆེན་པོ་བསགས་ཡོད་རེད་ཟེར། ཨེ་འདྲས་མ་བྱེད་ཟེར་ཡ་དེ། སྡིག་རྫས་ཤུར་རྫས་གཉིས་ལ་ནི་ང་ཚོ་བསྡུར་བྱ་ཤུར་རྫས་སྤྱིའི་ད་ག་རང་རེད། ས་ཞེས་ཟེར་མཁན་གྱི་ཨ་ནི་སྨྱོན་པ་ནད་འཁྲུ་འདྲས་ཆེ་བ་གསུམ་ལ་ཡ་ཨ་ནི་ར་ཏི། ད་ར་ཏི་ཞེས་སོ་སྟེ་ར་ཏི་གཉིས་ལ་སེ་བ་གང་ཡིན་ཞིང་སེ་བ་དོ་ལ་དཀར་གང་སྐར་མ་10རུ་ཞོ་གང་ཞོ་10རུ་སེ་ནི་སྲང་གང་སྤོར་ཀྱང་ཟེར་ཟེར། སྲང་བཞིར་ཉག་གང་ཉག་བཞིར་སྲང་16བྱས། 16བྱས་ཐུར་མའི་རྒྱ་མ་གང་ཡིན་རྒྱ་ཕྱེད་དོ་ལ་ཡ་ཤེར་གང་ཐུར་གང་24ཤེར་གཞི་10རུ་མན་དོ་གཅིག་ཡིན། གཉིས་པ་ཤུར་རྫས་ལ་ཡ་ད་ནི་སྤྱི་ལུགས་སྨན་ལུགས་གཉིས་ལ་དང་པོ་ནི་ཟེར་ལ་ཏི་གང་ལ་ཨ་ཤ་ཞོ་དོ་ཡིན་ཟེར། ཨ་ནི་དེ་ནས་ཨ་ཤ་གཉིས་ལ་ཡ་སྲང་གཅིག་ཨ་མ་སྟེ་སྲང་གཉིས་ལ་བར་གང་ཁྱུར་གཉིས། སྲང་གཉིས་ཁྱུར་གང་རེད། སྲང་བཞི་ལ་སྙིམ་པ་གང་རེད། སྙིམ་པ་གང་ངམ་ཕུལ་གང་བྱས། ཕུལ་བཞི་ལ་བྲེ་གང་བྱས། བྲེ་བཞི་ལ་ཤོར་ཤོ་གཅིག་རེད། ཁོ་རེ་གི་ཡིན་ན་ཤོར་ཤོ་ཡིན། ཤོར་ཤོ་ལྔ་ལ་ཤོར་ཁལ་གཅིག་ཏུ་འདོད། ཁལ་གཅིག་ཏུ་འདོད་ཀྱི་ཡོད། དེ་ཡི་ཁོ་རེ་ཤུར་རྫས་དེ་རེད། གཉིས་པ་དེ་སྤྱི་ལུགས་ཀྱི་དེ་ལ་ཡ་སྤྱི་ལུགས་ཟེར་དུས་ང་ཚོ་ད་དེ་གི་འཚོ་བའི་ཐོག་གི་བེད་སྤྱོད་བཏང་ཡ་ཡིན་ན་མང་ཆེ་བྲེ་ལ་བརྩི་གི་ཡོད་ཟེར། དེ་དུས་བྱས་ཙང་ཕུལ་དྲུག་ལ་ཡ་བྲེ་གང་བྱས། བྲེ་ལྔ་ལ་ཡ་ཞོ་གཅིག་བྱས། ཞོ་བཞི་ལ་ཡ་ཁལ་གཅིག་བརྩི་གི་ཡོད་ཟེར། གང་ཡང་སྨན་ནི་སྐམ་པོའི་ཞལ་ཟས་ཡིན། རློན་པ་རྣམས་དང་ཞོ་ཆང་འོ་མ་སོགས་ཉིས་འགྱུར་རླུང་དང་ཁཎྜའི་ཚད་དེའི་ཕྱེད་རེད་ཟེར། ཁཎྜ་ཡིན་ཕྱིན་ཆད་ཀྱི་སྦྱོར་བ་ལ་ཁཎྜ་མང་པོ་འདུག་ག་ད་ལྟ་ཡོད་དེ་དྲག་ཤུལ་ཁཎྜ་ཡིན་ན་འཇུ་རྫས་དེ་དམའ་པོ་ཞེ་པོ་ཡོད་རེད། ཁོ་ག་རེ་ཟེར་སྨན་དེ་བཅུད་དེ་ཚུར་བསྡུས་ཚར་དུས་ཙམ་པ་ཁོ་མཐོ་པོ་རྒྱག་གི་མ་རེད་བ། འོ་དེ་རེད། ཁཎྜ་དེ་དཔེར་ན་ཁ་ཅིག་ལ་སྣུམ་གྱི་རིགས་ཞག་རྩིའི་རིགས་མང་པོ་ཡོད་བསྡད་པ་ཡོད་ན་སྨན་སྐམ་པོའི་གི་ཕྱེད་ཀའི་ཕྱེད་ཀ་རེད། དེའི་གི་སྣུམ་རྩི་ཞག་རྩི་ཡོད་པ་དེའི་ཕྱེད་ཀ་དེ་ཁཎྜ་རེད་ཟེར་མ། འོ་ཅེ་དེའི་ཁོ་རེ་གི་ད་ལྟ་དེ་རེད། ཕྱེད་ཕྱེད་དེ་བྱ་ཞེས་མཁས་མཆོག་རྣམས་ཀྱི་གསུང་ལས་གྲགས། སྨན་སྦྱོར་དུས་ཀྱང་གཟའ་སྐར་སྤྱིར་དགེ་བས་ཟེར། ཡར་ཚེས་8ནས་22ཚུན་བཟང་བ་ཡོད་ཟེར། ཚེས་8ནས་22བར་རོ་དེ་ལ་ཡ་ཨ་ནི་དེ་རེད། ཁོ་རེ་གི་ད་ལྟ་ཟེར་ན་སྨན་སྦྱོར་གྱི་བྱེད་པའི་གི་དུས་ཚིགས་རེད་ཟེར། དེའི་ཁ་ཐུག་ལ་བྱེད་ཀ་རེད་ཟེར། 23ནས་གི་ཨ་ནི་བདུན་གཅིག་གི་བར་རོ་དེ་ཞག་དུས་ངན་པ་ཡིན་དུས་སྤྱིར་བཏང་གི་སྨན་སྦྱོར་ད་སྨན་སྦྱར་ཡག་སྦྱོར་བ་འོ་དེ་སྔོན་མ་ནས་སྦྱར་གི་མེད་ཟེར། དེ་ག་རེ་ཟེར་ན་ཀླུ་རིགས་ལྡན་གྱི་ཨ་ནི་འཆར་བའི་གི་དུས་ངན་པས་ནས་འཛེམ་པར་བྱའོ་ཟེར། འོ་དེ་སྐད་དེ་རེད། ད་གཞུག་གུ་གཞུག་གུ་དེ་འཇོག་བྱ་འདི་ལ་ཡང་དེ་ནི་དེ་རེད། སྨྲས་པ་ཟེར། རྒྱལ་བས་དངོས་དང་སྒྱུ་འཕྲུལ་བཀོད་པ་ཡིས་ཟེར། ཨ་ནི་དེའི་གི་ནང་ལོགས་ལ་ཡང་འགྲོ་ལ་ཆོས་ཚུལ་གྲངས་མེད་གསུངས་པ་ལས་དུས་མིན་འཆི་བའི་འཇིགས་པ་མཐར་བྱེད་པའི་སྨན་དཔྱད་བསྟན་པ་འཇིག་རྟེན་ཁམས་འདིའི་རྒྱན། བཟོད་པ་ལས་གྲོལ་ལག་ཏུ་ལེན་པར་དཀའ། ཉུང་ཙམ་ཤེས་ན་དགྱེས་པའི་ས་བོན་ཏེ། དེ་ཕྱིར་ཉེར་མཁོའི་སྨན་སྦྱོར་རགས་བསྡུས་ཙམ། ཕན་པའི་སེམས་ཀྱིས་བདེ་བླག་གསལ་བར་བྱེད། གང་ཞིག་འདི་ཙམ་ཉམས་སུ་བསྟར་བས་ཀྱང་། བསིལ་དྲོད་སྨན་སྦྱོར་སྡེབ་ལ་མཁས་གྱུར་ན། ལུས་ཅན་སྐལ་ངན་བདེ་བ་འཕྲོག་བྱེད་པའི། ཟུག་རྔུའི་མཚོ་ལས་ཀུན་ལས་སྒྲོལ་བར་ནུས། འདིས་མཚོན་བདག་གཞན་དུས་གསུམ་དགེ་ཚོགས་མཐུས། འཇིག་རྟེན་ཀུན་ཏུ་སྙིགས་དུས་ སྙིགས་དུས་རྒྱུད་ཚོགས་བཞིའི་རྒྱལ་བའི་བསྟན་དང་འདུས་སྡེ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུའི་ས་སྟེང་ཁྱབ་པ་དང་། ལྷག་པར་གངས་ཅན་ལྷ་གཅིག་ཐམས་ཅད་མཁྱེན། ཞབས་པད་སྣང་མཐའི་ངོ་བོར་རྟག་བརྟན་ཞིང་། ཐུགས་བསྐྱེད་གཞན་དོན་འབད་པས་ལྷུན་གྲུབ་ཀྱི། རྒྱལ་བ་དངོས་དང་ཕྲིན་ལས་ཉམས་པར་ཤོག་ཟེར། ཐུགས་རྗེས་ཉེར་བཟུང་གནམ་བསྐོས་ཕོ་བྲང་ཆེའི། ཆབ་སྲིད་མངའ་ཐང་དབུ་ནོར་གུང་ལ་སྙེགས། མངའ་རིས་ཀུན་ཀྱང་ཆོས་མཆོག་དེ་གས་འཚོ། ཐར་པའི་ས་བོན་རྒྱུད་ལ་བསྐྲུན་པར་ཤོག། ཆོས་སྲིད་ཕྲིན་ལས་ཆ་ཤས་ཙམ་འཛིན་པའི། སྨན་རྩིས་སྡེ་འདི་དར་ཞིང་ཡུན་གནས་ཏེ། འགྲོ་ལ་ཕན་བདེའི་དངོས་པོ་མཆོག་སྟེར་བའི། ལེགས་བྱས་དེ་འདྲ་ཚིམ་པ་མེད་པར་ཤོག། ཅེས་པའམ། སྦྱོར་སྡེ་བདུད་རྩི་བུམ་བཟང་འདི་ཉིད་སྔ་སོར་རྒྱལ་བའི་སློབ་མའི་ཞབས་ཞུའི་གི་སྐབས་ཕྱོགས་སུ་བཏུས་པ་ཡིན་ཀྱང་། བརྒྱུད་འཛིན་སློབ་མ་རྣམས་ནས་དཔེ་བཤུ་གང་མང་བྱས་རྐྱེན། སྨན་དང་བྱུག་རྫས་ནོར་འཁྲུལ་མ་དག་རྒྱུན་འཕེལ་ཆེ་བར་བརྟེན། ཉེ་ལམ་གཞུང་ས་མཆོག་ནས་ཀྱི་སྨན་རྩིས་སློབ་གྲྭ་ཁང་རྒྱ་ཆེར་གསར་རྒྱག་བཀའ་དྲིན་སྩལ་བར་ཐུགས་སྨོན་སྲི་ཞུ་འགྲོ་ཕན་བདུད་རྩིའི་དཔལ་དུ་དམིགས་ནས། ཅུང་ཟད་རྒྱས་སྤྲོས་ཀྱིས་སྨན་སྦྱོར་125་པའི་གི་གྲངས་ཅན་དུ་འགོ་འཛིན་སློབ་དཔོན་སྨན་རྩིས་མཁས་དབང་མཁྱེན་རབ་ནོར་བུས་དབྱངས་ཅན་དགའ་བའི་གི་ལང་ཚོས་རབ་ལོ་70ར་ཉེ་བའི། དགུང་ལོ་70ཐམ་པར་ཉེ་བའི་རབ་རྒྱལ་ལྕགས་ཡོས་ནག་པ་ཟླ་བའི་གི་དམར་ཕྱོགས་བདེ་སྐྱིད་ཀྱི་དུ་བའི་ཚེས་ལ་ཨ་ནི་འཕྲོ་བར་དང་བཅས་སྒྲུབ་པར་བགྱིས་པ་ཡིན་ཟེར་བྱས། འོ་དེ་དེ་ནི་ཞུ་མཁན་གྱི་འདི་གའི་སྲི་ཐར་ཚོ་ནི་ཆོས་རྗེའི་པར་གྱི་ཡིད་བཞིན་ནོར། ལྷག་བསམ་རྒྱལ་མཚན་རྩེར་བཀོད་པའི། འགྲོ་ཕན་འདོད་དགུར་སྨིན་པའི་གི། ཀུན་ཀྱང་བྱང་ཆུབ་ཐོབ་ཕྱིར་བསྔོ་ཞེས་པ། འོ་དེ་ཆ་ཚང་གཅིག་གི་ཨ་ནི་དེ་རིང་གོ་སྐབས་དེ་དང་བསྟུན་ཏེ། ཡོན་བདག་མཁྱེན་རབ་ནོར་བུས་མཛད་པའི་སྨན་སྦྱོར་བདུད་རྩིའི་བུམ་བཟང་ཆ་ཚང་གཅིག་འདི་ད་འཆད་ཁྲིད་ཟེར་བ་དེ་ད་ལུང་ཁྲིད་འདྲ་པོ་ཅིག་རེད། ཡིན་ན་ཡང་དེའི་ལུང་འདི་ང་དེ་གི་དེ་ག་རེ་ཟེར་ན་སྔོན་མ་གི་ད་ལྟ་དེ་གི་སྨན་རྩིས་ཁང་གི་མཁས་དབང་ད་ལྟ་དེ་གི་ཀརྨ་ཆོས་སྨན་ལགས་བདུད་རྩི་སྨན་གྱི་གྲོང་དེ་བརྩམས་གནང་མཁན། འོ་ཁོང་གིས་དངོས་སུ་ང་ཚོ་ལ་ཡང་སློབ་ཁྲིད་གནང་བའི་དེབ་དེ་ད་ག་རང་རེད། འོ་དེ་མ་ངེད་ཀྱི་དེ་རིང་ཡང་བསྐྱར་ཅིག་གི་ད་རྗེས་འཛིན་གྱི་སློབ་མ་རྣམས་ལ་ཡང་ཨ་ནི་དེ་འདྲས་ཅིག་དྲན་པ་གསོས་པའི་གི་དྲན་གསོ་གི་ཚུལ་དུ་ཨ་ནི་དེ་གི་བྱེས་སྡོད་འབྱུང་འགྱུར་ཨ་ནི་གསོ་རིག་གི་བསྟན་པ་ལྷག་པར་དུ་འགྲོ་བའི་ནད་པའི་ཐོག་ལ་ཡང་ཕན་ཐོགས་ཡ་ཆེད་དུ་ལ་ཡང་ཨ་ནི་དེ་རིང་སློབ་ཁྲིད་ཀྱི་དེ་འདྲས་ཅིག་དེ་བྱེད་པའི་ནང་ལོགས་ལ་གལ་སྐྱོན་དང་ནོར་འཁྲུལ་ཆད་ལྷག་ཡོད་སྲིད་པ་དེ་གཏན་འཁེལ་རེད། ཡིན་ཀྱང་ཡང་ཡིན་ན་དཔེར་ན་དགེ་བའི་ཕྱོགས་དེ་བླངས་ཏེ་ཨ་ནི་དེའི་གི་ནང་ལོགས་ལ་ཡང་སྐྱོན་ནོར་ཡོད་པ་དེ་ཨ་ནི་དེའི་གི་ནང་ལོགས་ནས་ཡོ་བསྲང་དང་ཨ་ནི་དེ་ལས་ལྷག་པའི་གི་ག་རེ་ཟེར་ན་འདིའི་གི་གཞུང་དེ་ཉིད་རྨང་གཞིར་བྱས་པའི་སྟེང་ལ་ཨ་ནི་ལག་ལེན་དངོས་ཀྱི་ཐོག་ལ་ཨ་ནི་བེད་སྤྱོད་བཏང་ཐུབ་པ་དང་དེ་ལ་ཞིབ་འཇུག་བྱས་ཏེ་དེ་བས་ཨ་ནི་རྨང་གཞི་དེའི་སྟེང་ལ་ཁ་ཚ་ཁ་སྒྱུར་གྱི་ཐོག་ནས་ཨ་ནི་ནད་པ་ལ་ཡང་ཕན་ཐོགས་ཡ། འོ་དེའི་དགོས་པའམ་དམིགས་ཡུལ་འོ་འདི་ཡིན། ཨ་ནི་ཡོངས་སུ་ལེགས་གྲུབ་བྱུང་སོང་། བཀྲ་ཤིས་བདེ་ལེགས། ད་ཡག་པོ་ཞེ་པོ་བྱུང་སོང་། འོ་ཡག་པོ།